ཤེས་རབ་སྙིང་པོ་ཟེར་ཡ་ངས་དེ་མ་ཨུ་ཚུགས་ཡིན་དུས་ཙམ་པ་ལ་ཡ། རྒྱ་གར་སྐད་དུ་བྷ་ག་ཝ་ཏ་པྲཛྙཱ་པཱ་ར་མི་ཏཱ་ཟེར་ནས་འདུག་སེ་བྱས། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ནས་དཔེ་ཆ་དེ་མ་ཨུ་ཚུགས་ཡིན་དུས་ཙམ་པ་ལ་ཡ། དཔེ་ཆ་འདི་གི་མིང་དེ་མཚན་དེ་གསུང་གི་ཡོད་པ་རེད། ཨ་ནི་མཚན་དེ་མ་གསུངས་ཡོང་དུས་ཙམ་པ་ལ་ཡ། མཚན་དེ་ལ་ཡ་རྒྱ་གར་གྱི་སྐད་ལ་ཡ་དཔེ་ཆ་དེ་གི་མཚན་ལ་ག་རེ་ཟེར་ན་བྷ་ག་ཝ་ཏ་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ་ཟེར། འདི་བོད་སྐད་ཡིན་ལ་ཡ་ག་རེ་ཞུ་གི་ཡོད་ཟེར་ན་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཟེར་ནས། དཔེ་ཆའི་མཚན་འདི་འདི་ཆགས་ཡོད་རེད། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། བཅོམ་ལྡན་དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་འདི་གི་ཤེས་རབ་སྙིང་པོའི་རྒྱབ་ལྗོངས་ཀྱི་སྐོར་དེ་གསུང་གི་ཡོད་རེད། རྒྱབ་ལྗོངས་དེ་ལ་ཡང་ནམ་རྒྱུན་རྒྱབ་ལྗོངས་ཟེར་ན་ད་གླེང་གཞི་ཟེར་ནས་བྱུང་རིམ་འདྲ་བོ་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་བྱུང་རིམ་མམ་གླེང་གཞི་དེ་ལ་ཡང་ཐུན་མོང་བའི་གླེང་གཞི་ཟེར་ཡ་ཅིག་དང་བྱུང་རིམ་ཅིག་དང་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་ད་ལྟ་འདི་གི་དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་ཡ་དེ་གི་ཐུན་མོང་བའི་གླེང་གཞི་བྱུང་རིམ་དེ་རེད། དཔེ་དེ་ཐུན་མོང་བའི་གླེང་གཞི་ཡིན་སྟངས་དེ་ག་རེ་ཟེར་བས་ན། འདིའི་ནང་ལ་གསུངས་པ་ནང་བཞིན་གྱི་འདི་སྐད་བདག་གིས་ཐོས་པ་འདི་སྐད་བདག་གིས་ཟེར་དུས་ཆོས་ཤེས་རབ་ཀྱི་ད་ཆོས་ཟབ་མོ་འདི་ལྟ་བུ་ཅིག་ཨ་ནི། བདག་གིས་ཐོས་པ་དུས་གཅིག་ན་དུས་འདི་འདྲས་ཅིག་གི་ནང་ལོགས་ལ་ཡ། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཡ་གནས་འདི་འདྲས་ཅིག་ལ་བཞུགས་པའི་སྐབས་ལ་ཡ། སློབ་མ་དགེ་སློང་དང་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་། དེ་འདྲས་ཅིག་ལ་མཉམ་དུ་ཡོད་པའི་སྐབས་ལ་སློབ་མ་འདི་འདྲས་ཅིག་འཛོམས་པའི་སྐབས་ལ་ཡ། འདུ་འཛོམས་པ་རེད་ཟེར་འདི་ཤེས་རབ་སྙིང་པོ་ནང་ལ་ཡོད་རེད་ལ། མདོ་གཞན་གྱི་ནང་ལོགས་ལ་ཡིན་ནའི་འདི་འདྲ་པོ་དེ་འདྲས་ཡོད་རེད། དེ་ཡོད་པ་ཡིན་ཙང་འདིའི་བྱུང་རིམ་འདི་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་མ་རེད། ཤེས་རབ་སྙིང་པོ་གཅིག་པོ་གི་བྱུང་རིམ་ཆགས་ཀྱི་ཡོད་མ་རེད། མདོ་གཞན་དག་ནང་ལ་འདིར་མཐུན་པ་ཞིག་ཡོད་པ་ཡིན་ཙང་འདི་ཐུན་མོང་བའི་བྱུང་རིམ་འམ་གླེང་གཞི་བྱས། ད་འདིའི་རྗེས་ལ་ཡང་དེའི་ཚེ། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་དུ་རྣམ་པར་བལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་དེ་གི། ད་ཤེས་རབ་སྙིང་པོའི་བྱུང་རིམ་ཡིན་པ་གང་ཞིག་ལ་འདི་ཐུན་མོང་མ་ཡིན་པའི་བྱུང་རིམ་འམ་གླེང་གཞི་དེ་ཆགས་ཀྱི་ཡོད་རེད། འདི་ནང་ལ་གསུངས་པ་ནང་བཞིན་རེད་བ། ཚིག་དང་དོན་འདི་ནང་བཞིན་འདི་མདོ་གཞན་གྱི་ནང་ལོགས་ལ་ཡང་ཤེར་ཕྱིན་གྱི་མདོ་ལ་སོགས་པའི་མདོ་གཞན་གྱི་ནང་ལོགས་ལ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་འདི་ཤེས་རབ་སྙིང་པོའི་བྱུང་རིམ་ཐུན་མོང་མ་ཡིན་པ་གླེང་གཞི་ཐུན་མོང་མ་ཡིན་པ་བྱས། ད་འདིའི་ནང་ག་རེ་གསུང་གི་ཡོད་རེད་ཟེར་ན། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་ནས། ཆོས་མཐའ་ཡས་པ་ཆོས་ཐམས་ཅད་ཀྱི་སྟེང་གི་ཟབ་མོ་སྣང་བའམ་སྟོང་ཉིད་འདི་ཕར་གཟིགས་པའི་ཐོག་ནས་ཨ་ནི་སྟོང་པ་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་བཞུགས་ཡོད་རེད་ཅེས། ཤེས་རབ་སྙིང་པོའི་བྱུང་རིམ་འདི་གསུང་གི་ཡོད་ད། འདི་འདྲས་ཅིག་བཞུགས་པའི་སྐབས་ལ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་སྤྱད་པ་ཉིད་ལ་རྣམ་པར་བལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ནས། དེའི་སངས་རྒྱས་ཀྱི་སྟོང་པ་ཉིད་ལ་ཡང་རྩེ་གཅིག་ཏུ་མཉམ་པར་ཞུགས་ནས་དེ་བཞུགས་པ་དང་མཉམ་དུ་འཕགས་པ་སྤྱན་རས་གཟིགས་ཡིན་པ་ཡིན་ན་ཡང་། རེད་བ། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་སྤྱད་པ་ཉིད་ལ་རྣམ་པར་བལྟ་ཞིང་། དེ། ད་སྟོང་པ་ཉིད་ལ་སོགས་པ་ལ་ཡང་དགོངས་པ་བཞེས་ནས་བཞུགས་ཡོད་རེད། དེ་འདྲ་བའི་བདག་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་དགོངས་པ་བཞེས་པ་ཙམ་དུ་མ་ཟད་པའི་ཕུང་པོ་ལྔ་པོ་དེ་དག་ལ་ཡང་བདག་གི་བཏགས་ས་གི་ང་སོ་སོ་རང་ཉིད་སྤྱན་རས་གཟིགས་སོ་སོ་རང་ཉིད་རང་བཞིན་གྱིས་གྲུབ་པའི་སྟོང་པ་དགོངས་པ་བཞེས་པ་ཙམ་དུ་མ་ཟད་པའི་སྤྱན་རས་གཟིགས་ཀྱི་ཕུང་པོ་ལ་སོགས་པ་ཕུང་པོ་ལྔ་ལ་སོགས་པ་ཆོས་ཀྱི་བདག་མེད་པའི་གནས་ཚུལ་འདི་ཚོ་ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་ཅིག་ལ་དགོངས་པ་བཞེས་ནས་མཉམ་པར་བཞག་ནས་བཞུགས་ཡོད་རེད་ཟེར་ཏེ། དེ་རེད། བྱུང་རིམ་དེ་རེད། ཐུན་མོང་མ་ཡིན་པ་དེ་ཆགས་ཡོད་རེད། དེ་ནས་ཡིན་དུས། སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་ནང་ལོགས་ལ་ཡ། རེད་བ། སངས་རྒྱས་བཅོམ་ལྡན་འདས་བཀའ་འདི་ང་ཚོ་ད་ལྟ་བོད་སྐད་ལ་བསྒྱུར་བཞག་འཇོག་གི་ད་བཀའ་འགྱུར་ཟེར་རེད་བ། འདི་ལྟ་བུ་ནང་ལོགས་བཀའ་ལྟ་བུ་ལ་ཆ་བཞག་པ་ཡིན་ན་ཚང་མ་ལོག་སངས་རྒྱས་ཀྱིས་དངོས་སུ་མར་ཞལ་ནས་དངོས་སུ་གསུངས་པ་ཁྱབ་ཀྱི་མ་རེད། བཀའ་མང་ཆེ་བ་དེ་སངས་རྒྱས་ཀྱིས་དངོས་སུ་ཞལ་ནས་གསུངས་པ་ཞིག་རེད། ཡིན་ན་ཡང་བཀའ་གི་ནང་ལོགས་ལ་ཡང་སངས་རྒྱས་ཀྱིས་ཞལ་ནས་དངོས་སུ་མ་གསུངས་པ་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱིས་བྱིན་གྱིས་བརླབས་པའི་ཐོག་ནས་སངས་རྒྱས་ཀྱི་བྱིན་རླབས་ཀྱི་ཅིག་གི་ཐོག་ནས། ད་གང་ཟག་གཞན་གྱི་ངག་ནས་མར་གསུངས་བཞག་གི་རིགས་ཅིག་ཡོད་རེད། དགོས་པ་ཁྱད་པར་ཅན་དང་འདི་འདྲའི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱིས་བྱིན་གྱིས་བརླབས། བྱིན་གྱིས་བརླབས་ནས་གང་ཟག་གཞན་དེ་གིས་སངས་རྒྱས་ཀྱིས་ག་འདྲའི་ཞིག་གསུང་དགོས་པ་ནང་བཞིན་སངས་རྒྱས་ཀྱི་ནུས་མཐུ་ལ་བརྟེན་ནས་གང་ཟག་གཞན་གྱི་ངག་ནས་གསུང་ཡག་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་ལ་སོགས་པ་ལ་བྱིན་གྱིས་བརླབས་པའི་བཀའ་ཟེར་བའི་རིགས་ཅིག་ཡོད་རེད། ད་རྗེས་སུ་གནང་བའི་བཀའ་ཟེར་ནས། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་བ། འདི་འདྲ་འདི་འདྲ་ཅིག་བྱེད་ཤོག་ཟེར་ནས་བཀའ་བཀོད་འདྲ་བོ་ཅིག་སྔོན་ནས་གནང་ནས་འདི་དང་མཐུན་པའི་ཐོག་ནས་ ཨ་མ་གཞན་གྱིས་གསུང་ཡག་དང་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་ཤེས་རབ་སྙིང་པོ་འདིའི་ནང་ལོགས་ལ་ཡང་སངས་རྒྱས་ཀྱི་བཀའ་གསུམ་པ་ཚང་བསྡད་ཡོད་རེད། བཀའ་གསུམ་པ་ཚང་བའི་ནང་ནས་ད་ལྟ་གླེང་གཞི་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ད་ལྟ་ངས་མར་ཞུ་ཡས་འདི་ཚོ་ག་རེ་ཟེར་ན། རྗེས་སུ་གནང་བའི་བཀའ་ཆགས་ཡོད་རེད། རྗེས་སུ་གནང་བའི་བཀའ་ཡིན་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་ནས་སློབ་མ་ཚོ་ལ་ཡ་ད་ཤེར་ཕྱིན་གྱི་མདོ་ལ་སོགས་པ་དང་དེ་ཚོའི་རིགས་མ་འོངས་པ་བདག་པོ་རྒྱག་དགོས་རེད། ཚུར་བསྡུ་དགོས་རེད། བསྡུ་བའི་སྐབས་ལ་ཡ་ཨ་ནི་སྔོན་ལ་ཡ་ངས་འདི་འདྲ་ཅིག་ཐོས་སོ། ས་ཆ་འདི་འདྲ་ཅིག་ལ་ཐོས་སོ། ཁོ་འདི་ཐོས་པའི་སྐབས་ལ་ཡ་གསུང་མཁན་སངས་རྒྱས་ཀྱིས་གསུངས་པ་རེད། ཨ་ནི་འཁོར་འདི་འདྲ་འདི་འདྲ་ཞིག་ཡོད་བྱས་ནས་སྔོན་ལ་ཞིབ་ཕྲ་ཞིག་ངོ་སྤྲོད་བྱས། འདི་ནས་མར་བརྗོད་དོན་འདི་ཚོ་མར་སངས་རྒྱས་གསུངས་པ་འདི་མར་བསྡུས་ནས་ཡ་བརྗོད་དོན་འདི་མར་གསལ་པོ་བཟོས་ཤོག་ཟེར་ནས་གསུངས་པ་རེད། དེ་ཡིན་དུས་སངས་རྒྱས་ཀྱིས་སྔོན་ནས་བཀའ་བསྒོས་གནང་བཞག་པ་སོགས་འདྲ་ཞིག་ཡིན་དུས་དེ་འདྲ་འདི་ནང་ཡོད་པ་དེ་མར་དངོས་སུ་གསུང་མཁན་འདི་བ། ད་ལྟ་འདི་ནང་དངོས་སུ་གསུང་མཁན་འདི་ཤེས་རབ་སྙིང་པོ་སྡུད་པ་པོ་རྗེ་བཙུན་འཇམ་པའི་དབྱངས་ཡིན་ན་ཡང་འདྲ། གང་ལྟར་ཀུན་དགའ་བོ་ཡིན་ན་ཡང་འདྲ། ཁོ་རང་ཚོ་གིས་དངོས་སུ་གསུངས་པ་རེད། དེ་ལས་ཡིན་ན་ཡང་འདི་ལྟ་བུ་གསུང་ཡ་དེ་སྔོན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེས་སུ་གནང་ནས་དབང་ཆ་འདྲ་བོ་གནང་ནས་རེད་བ། སྔོན་ནས་པའི་འཆར་གཞི་འདྲ་བོ་བསྒྲིགས་ནས་འདི་འདྲ་ཅིག་གནང་བ་ཞིག་རེད། དེ་འདྲ་ཡིན་དུས་དེའི་རྗེས་སུ་གནང་བའི་བཀའ་ཆགས་ཀྱི་ཡོད་རེད། ད་འདི་ནས་ཤེས་རབ་སྙིང་པོ་དངོས་གཞི་མར་འགོ་བཙུགས་ཡོང་དུས་ཙམ་པ་ལ་ད་ག་འདྲས་བྱས་ནས་བྱུང་བ་རེད་ཟེར་བ་ཡིན་ན། ཤེས་རབ་སྙིང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་བྱིན་གྱིས་བརླབས་ནས། འཕགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་ཤཱ་རིའི་བུ་གི་ཐུགས་ལ་ཡང་པའི་དྲི་བ་དྲི་ཡག་གི་བསམ་བློ་ཅིག་སླེབས། ད་ག་ནང་བཞིན་གྱི་དྲི་བ་ཇི་ལྟར་དྲིས་པ་ནང་བཞིན་གྱི་ལན་རྒྱབ་ཡག་གི་བ། ལན་སྐྱོན་མཁན་དེ་འཕགས་པ་སྤྱན་རས་གཟིགས་ཆགས་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་པའི་ཐུགས་ལ་དགོངས་པ་ནང་བཞིན་གྱི་མར་ཅིག་གསུང་ཐུབ་ཡག་པའི་འདི་འདྲས་ཅིག་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ལན་དེ་འཕགས་པ་སྤྱན་རས་གཟིགས་ཀྱིས་ལན་སྐྱོན་པ་ཞིག་རེད། ད་དེ་ཡིན་དུས་ཙམ་པ་ལ་དེ་ནས་མར་ཡིད་བྱེད་ལ་ཡ། དེ་ནས་སངས་རྒྱས་ཀྱི་མཐུས། སངས་རྒྱས་ཀྱི་མཐུ་ནུས་མཐུ་ལ་བརྟེན་ནས། བྱིན་གྱིས་བརླབས་པ་ལ་བརྟེན་ནས། ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་གིས་སྤྱན་རས་གཟིགས་ལ་ཡང་འདི་སྐད་ཅེས་སྨྲས་པ་རེད། བཀའ་འདྲི་ཞུས་པ་རེད། བཀའ་འདྲི་ག་རེ་ཞུས་པ་རེད་ཟེར་བ་ཡིན་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ། རིགས་ཀྱི་བུ་ཐེག་པ་ཆེན་པོའི་རིགས་ཅན་ལ་གནས་པ། སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པ་ཅིག་དང་། སེམས་ཅན་ཐམས་ཅད་ལ་ཡང་བསམ་བློ་བཏང་ཐུབ་མཁན་གྱི་སྐྱེས་བུ་ཆེན་པོའི་རིགས་ཅན་ཅིག་སྟེ། རེད་བ། འདི་འདྲ་བའི་རིགས་ཅན་སྐྱེས་པ་ཡིན་པ་ཡིན་ན་ཡང་འདྲ། བུད་མེད་ཡིན་པ་ཡིན་ན་ཡང་འདྲ། རིགས་ཀྱི་བུ་མོ་གང་ལ་ལ། ཐེག་པ་ཆེན་པོ་ལ་མོས་པ། ཟབ་མོ་སྟོང་པ་ཉིད་ལ་མོས་པ་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་། དེ་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ། རེད་བ། ཡུལ་ཨང་། ཡུལ་དུ་བཞག་དེ་འདྲ་བའི་ཟབ་མོ་དེ་སྤྱོད་པར་འདོད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཡུལ་སྟོང་པ་ཉིད་དེ་སྤྱོད་པ་དེ་ཉམས་སུ་ལེན་ན། དེ་བསྒོམ་པ་ཡིན་ན། དེ་ལ་བསམ་བློ་ཞིག་བཏང་པ་ཡིན་ན་ག་འདྲས་བྱེད་དགོས་རེད་ཟེར་ནས་སྤྱན་རས་གཟིགས་ལ་བཀའ་འདྲི་ཞུས་པ་རེད། དེ་བཀའ་འདྲི་ཞུས་ཡོང་དུས་ཙམ་པ་ལ་ཡང་དེ་ལ་ཡང་སྤྱན་རས་གཟིགས་ཀྱིས་ལན་ག་རེ་སྐྱོན་གྱི་ཡོད་རེད་ཟེར་བ་ཡིན་ན། འདི་སྐད་ཅེས་སྨྲས་པ་དང་དུ་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུས་ཡོང་དུས་སྤྱན་རས་གཟིགས་ཀྱིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་བུ་དེ་ཀུན་ལ་འདི་སྐད་ཅེས་སྨྲས་སོ་ཟེར་ནས། ད་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་ལ་ལན་བསྐྱོན་པ་རེད། ད་ལན་ག་རེ་བསྐྱོན་པ་རེད་ཟེར་བ་ཡིན་ན། ལན་འདི་ལ་ཡང་ད་དང་པོ་སྟབས་བདེ་བོ་ཅིག་གསུངས། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ། ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། རིགས་ཀྱི་བུ་ཐེག་པ་ཆེན་པོའི་རིགས་ཅན་འམ་སྐྱེས་བུ་ཆེན་པོའི་རིགས་ཅན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྟོང་པ་ཉིད་དེ་བསྒོམ་པར་འདོད་ཀྱང་ཉམས་སུ་ལེན་ཡང་རྟོགས་པར་བྱ་ཡ་གི་བསམ་བློ་ཡོད་པ་ཡིན་ན། ད་འདུག་སེ་བསམ་བློ་བཏང་དགོས་རེད་ད། དེ་འདྲ་ཞིག་སྒོམ་དགོས་རེད་ད་ཟེར་ངས་ལ་ལྡོག་ལན་ལྡོག་ལན་ཅིག་གསུངས། ད་དེའི་རྗེས་ལ་ཡང་ཨ་ནི་ལན་ཏོག་ཙམ་རྒྱས་པ་བྱས་ནས་གསུངས་ཡོང་གི་རེད། ད་ལན་རྒྱས་པ་བྱས་ནས་གསུངས་པའི་སྐབས་ལ་ཡང་དང་པོ། ཚོགས་ལམ་དང་སྦྱོར་ལམ་ལ་སོགས་པའི་གནས་སྐབས་ལ་ཡང་ལམ་ལྔ་ཟེར་ཞིག་ཡོད་རེད། སངས་རྒྱས་ཀྱི་གོ་འཕང་ལ་ཡང་ཐོབ་དགོས་ཀྱི་ཡོད་པ་ཡིན་ན། འདི་ཐོབ་ཡག་གི་ཐུན་མོང་མ་ཡིན་པ་ནམ་མཁའ་མ་སོང་ནས་ཅིག་བརྒྱུད་དགོས་ས་གཙོ་བོ་ལྔ་ཆགས་བསྡད་ཡོད་རེད། སངས་རྒྱས་ཙམ་དུ་མ་ཟད་པའི་དགྲ་བཅོམ་པའི་གོ་འཕང་ལ་སོགས་པ་ཐོབ་པ་ཡིན་ན་ཡང་འདི་ཐོབ་བྱེད་དེ་ལ་ཡང་ལམ་ལྔ་ཟེར་གྱི་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ལམ་ལྔ་དེ་ལ་ཐེག་ཆེན་གྱི་ལམ་ལྔ། རང་གི་ཆེད་དུ་ཐར་པའི་གོ་འཕང་ལ་སོགས་པ་ཐོབ་པར་བྱེད་པའི་ལམ་ལྔ་དེ་ལ་ད་ཐེག་དམན་གྱི་ལམ་ལྔ་ཟེར་བ། དེ་ལ་ནང་གསེས་ཕྱེ་བ་ཡིན་ན་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ལྔ་ཡོད་རེད། དེ་འདྲ་བའི་ལམ་ལྔ་དེ་ལ་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ནས་ལམ་ལྔ་ཡོད་རེད། ཚོགས་ལམ་ཟེར་དུས་ཙམ་པ་ལ་ཡང་ཐེག་ཆེན་གྱི་ཆེད་དུ་ཆ་བཞག་པ་ཡིན་ན། མཚམས་རེ་རེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་དཀའ་ལས་བརྒྱབ། བསམ་བློ་འདི་འདྲའི་ཅིག་གི་ཐོག་ནས་རིམ་པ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 ས་ཚད་མཐོ་རུ་ཕྱིན་ནས། དང་པོ་བཅོས་མ་གི་བཅོས་མའི་ཐོག་ནས་སེམས་ཅིག་སྐྱེ་ཐུབ་བྱས། དེ་ནས་རིམ་པས་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ངོ་མ་ཅིག་ནུས་པ་དང་ལྡན་པ་ཅིག་སྐྱེས་པ་ཡིན་ན། དེ་ནས་དེ་ཐོབ་སྐྱེས་པ་དང་མཉམ་དུ་ཚོགས་ལམ་ཐོབ་པའི་འགོ་བཙུགས་ཀྱི་ཡོད་རེད། མདོར་བསྡུས་ན་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ། གང་ཟག་སུའི་རྒྱུད་ལ་གསར་པ་སྐྱེས་པ་ཡིན་ན་ཡང་གསར་དུ་སྐྱེས་པ་ཡིན་ན་ཡང་འདི་ལྟ་བུའི་གང་ཟག་དེ་ཚོགས་ལམ་ལ་ཞུགས་འགྲོ་གི་ཡོད་རེད། ཚོགས་ལམ་ཐོབ་ཡོང་གི་ཡོད་རེད། ད་འདི་ལ་ཡང་འདིའི་གནས་སྐབས་ལ་གཅིག་ནས་ཚོགས་ལམ་ཟེར་ག་རེ་ཟེར་དུས་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་ཚོགས་རྒྱ་ཆེན་པོ་བསགས་པའི་གནས་སྐབས་ཅིག་ཆགས་ཀྱི་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་ཚོགས་ལམ་གྱི་གནས་སྐབས་ལ་ཡང་ཚོགས་ལམ་ཟེར་ཅིག་ལབ་དགོས་པ་གཅིག་དེ་དཔེར་ན་ཐེག་ཆེན་གྱི་ཚོགས་ལམ་འདྲ་བོ་ལ་ཆ་བཞག་པ་ཡིན་ན་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆེད་དུ་ཚོགས་རྒྱ་ཆེན་པོ་བསགས་པའི་གནས་སྐབས་ཡིན་པ་ཙམ་དུ་མ་ཟད་པའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་རྒྱུ་ཚོགས་ཁྱད་དུ་འཕགས་པ་དམིགས་བསལ་ཅིག་ཐོབ་ཡག་འགོ་བཙུགས་ཀྱི་ཡོད་རེད། དེའི་སྔོན་ལ་ཡང་ཚོགས་ལམ་མ་ཐོབ་པའི་སྔ་རོལ་ལ་བསོད་ནམས་བསགས་ཆོག་གི་ཡོད་རེད། ད་ག་ནང་བཞིན་གྱི་སྟོང་པ་ཉིད་ལ་སོགས་སྒོམ་ཆོག་གི་ཡོད་རེད། པས། བསོད་ནམས་དང་ཡེ་ཤེས་རྒྱ་ཆེན་པོ་བྱེད་ཐུབ་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་འདི་སྔོན་ལ་ཡང་མཐའ་གཅིག་ཏུ་སེམས་ཅན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པའི་སེམས་བཅོས་མ་མ་ཡིན་པ་བྱང་ཆུབ་ཀྱི་སེམས་ངོ་མ་དེ་ཐོབ་མེད་པ་ཡིན་ཙང་འདི་སྔོན་ལ་བསོད་ནམས་བསགས་པ་ཡིན་ན་ཡང་དགེ་བ་དེ་བརྩོན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ནང་བཞིན་གྱི་ནུས་པ་ཅིག་ཡོང་གི་ཡོད་མ་རེད། ད་ཚོགས་ལམ་གྱི་གནས་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་ངོ་མ་ཅིག་སྐྱེས་པ་ཡིན་ཙང་དེས་ཟིན་པའི་ཐོག་ནས། བསོད་ནམས་ཀྱི་སངས་རྒྱས་གོ་འཕང་འགྲོ་བའི་རྒྱུ་ཅིག་གྲུབ་ཡོང་དུས་ཚོགས་ཧ་ལས་པའི་ནུས་པ་ཆེན་པོ་ཅིག་བསགས་ཡག་གི་འགོ་ཅིག་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་འདིའི་གནས་སྐབས་ལ་ཡང་ཚོགས་ལམ་ཟེར་ནས་འདི་ཡིན་པ་རེད། ད་སྦྱོར་ལམ་ཟེར་ཅིག་ཡོད་རེད། སྦྱོར་ལམ་ཟེར་ཡ་དེ་ཚོགས་ལམ་གྱི་ལམ་དེ་ཡར་རྒྱས་ཕྱིན་ནས། དེ་ནས་རིམ་པས་ཡར་རིམ་པ་གཉིས་པ་ཅིག་སླེབས་ཡོང་དུས་སྦྱོར་ལམ་ཟེར། ད་སྦྱོར་ལམ་ཟེར་དུས་སྒྲ་བཤད་རེད་དེ། སྟོང་པ་ཉིད་མངོན་སུམ་དུ་མཐོང་བར་བྱེད་མཁན་གྱི་ལམ་ཁྱད་དུ་འཕགས་པ་མཐོང་ལམ་ཟེར་ཡ་འདི་འདྲས་ཀྱི་ཐོབ་ཡ་ལ་ཡ་དངོས་སུ་ཕར་སྦྱོར་བར་བྱེད་མཁན་གྱི་དངོས་སུ་མཐུ་རྒྱབ་མཁན་གྱི་ལམ་ཁྱད་དུ་འཕགས་པ་ཞིག་ལ་སྦྱོར་ལམ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཚོགས་ལམ་གྱི་གནས་སྐབས་ལ་ཡ་སྟོང་ཉིད་ད་སྤྱིར་བཏང་ཚོགས་ལམ་ཐོབ་པ་ཙམ་གྱིས་སྟོང་ཉིད་རྟོགས་པས་ཁྱབ་ཀྱི་རེད་པས་ཟེར་ན། ཚོགས་ལམ་ཐོབ་པ་ཙམ་གྱིས་བྱང་ཆུབ་སེམས་དཔའ་རབ་ཏུ་ཆ་བཞག་ནས་སྟོང་ཉིད་རྟོགས་པས་ཁྱབ་ཀྱི་ད་ཡོད་མ་རེད། དེ་ལས་ཚོགས་ལམ་གྱི་གནས་སྐབས་ལ་ཡ་སྟོང་ཉིད་མ་རྟོགས་ནས་ད་ངེས་པར་དུ་རྟོགས་དགོས་ཀྱི་ཡོད་རེད། ཚོགས་ལམ་གྱི་གནས་སྐབས་ལ་ཡ། ཚོགས་ལམ་ཐོབ་མ་ཐག་ཏུ་སྟོང་ཉིད་རྟོགས་པའི་ངེས་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་དབང་རྟུལ་དེ་ཚོ་པའི་ཚོགས་ལམ་ཐོབ་མ་ཐག་ཏུ་སྟོང་ཉིད་རྟོགས་ད་མ་རྟོགས་པ་མང་པོ་ཡོད་རེད། ཡིན་ན་ཡང་ཚོགས་ལམ་གྱི་གནས་སྐབས་ལ་ཡ་སྟོང་ཉིད་རྟོགས། དེ་འདྲ་བའི་སྟོང་ཉིད་རྟོགས་པ་དེ་རིམ་པས་གོམས་འདྲིས་བྱས་གོམས་འདྲིས་བྱས་གོམས་འདྲིས་བྱས་ནས་རེད་བ། ཤུགས་ཆེ་རུ་བཏང་ནས་དེ་འདྲའི་ཅིག་གི་གནས་སྐབས་ལ་ཡ་སྦྱོར་ལམ་ཐོབ་ཡོང་གི་ཡོད་རེད། སྟོང་ལ་ལྷག་མཐོང་སྦྱོར་ལམ་དུས་མཉམ་དང་། སྟོང་ཉིད་ལ་དམིགས་པའི་རེད་བ། ལྷག་མཐོང་ལ་སོགས་པ་སྒོམ་བྱུང་གི་ཐོག་ནས་ད་ལྷག་མཐོང་དང་བརྟན་པོ་ཞིག་ཐོབ་ཡོང་དུས་སྦྱོར་ལམ་ཐོབ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཚོགས་ལམ་གྱི་གནས་སྐབས་ལ་ཡ་སྟོང་ཉིད་རྟོགས། དེ་འདྲ་བའི་སྟོང་ཉིད་རྟོགས་པ་དེ་ཡར་རིམ་པས་ནུས་པ་ཆེ་རུ་བཏང་ནས་གོམས་འདྲིས་ཤུགས་ཆེ་རུ་བཏང་ནས། སྟོང་པ་ཉིད་མངོན་སུམ་དུ་རྟོགས་ཡག་གི་དེ་འདྲའི་ཅིག་ལ་ཡ་ཕར་ཁྲིད་འགྲོ་མཁན་མཐུ་རྒྱབ་མཁན་གྱི་ལམ་ཁྱད་དུ་འཕགས་པ་ཞིག་ལ་སྦྱོར་ལམ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་གནས་སྐབས་ལ་ཡ་སྟོང་ཉིད་རྟོགས་ཀྱི་ཡོད་རེད། དེ་ལས་སྟོང་ཉིད་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་མ་རེད། དེའི་རྗེས་ལ་ཡང་མཐོང་ལམ་ཟེར་ཡ་དེ། སྦྱོར་ལམ་ལ་སོགས་པའི་གནས་སྐབས་ལ་ཡང་སྟོང་ཉིད་སྒོམ་ཡག་དེ་ཤུགས་ཆེ་རུ་བཏང་ཤུགས་ཆེ་རུ་བཏང་། དེ་འདྲའི་ཅིག་ལ་ཡང་མཐར་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་མངོན་སུམ་དུ་རྟོགས་ཐུབ་པ་བྱུང་ཡོང་དུས་མཐོང་ལམ་ཐོབ་ཀྱི་ཡོད་རེད། སྔོན་ལ་ཡང་ཚོགས་ལམ་དང་སྦྱོར་ལམ་ལ་སོགས་པའི་གནས་སྐབས་ལ་ཡང་སྟོང་པ་ཉིད་རྟོགས་པའི་སྐབས་ལ་སྟོང་པ་ཉིད་ལ་བསམ་བློ་བཏང་པའི་སྐབས་ལ་ཡང་། སྟོང་པ་ཉིད་ལ་འཇུག་མི་འདུག་སྟོང་པ་ཉིད་ཟེར་ཡ་གི་སྒྲ། སྟོང་པ་ཉིད་སྒྲ་དེ་དང་འབྲེལ་བའི་སྟོང་པ་ཉིད་ཟེར་ན་འདི་འདྲ་ཞིག་ཡིན་བསམ་པའི་དོན་སྤྱི་གཅིག་དང་འབྲེལ་བའི་ཐོག་ནས་མ་གཏོགས་སྟོང་པ་ཉིད་ལ་ཐད་ཀར་འཇུག་ཐུབ་པ་ཞིག་ཡོང་གི་ཡོད་མ་རེད། དཔེར་ན་ང་རང་ཚོ་གི་མིག་གིས་ད་ལྟ་ཅ་ལག་ཅིག་ད་ལྟ་འདི་རྡོ་རྗེ་འདི་ལ་ངས་མིག་གིས་མཐོང་ཡོང་དུས་ཤར་རྒྱག་རྡོ་རྗེ་འདི་འཇུག་ཐུབ་ཀྱི་ཡོད་རེད། འདིའི་བར་དུ་ལ་ཡང་ཅིག་གི་རྡོ་རྗེ་ཟེར་ན་འདི་འདྲའི་འདྲ་བོ་ཞིག་རེད་བསམ་པ་ཅིག་དང་དོན་སྤྱི་དང་རྡོ་རྗེ་ཟེར་ཡ་གི་མིང་དང་འདི་འདྲས་ལ་ཁྱོན་ནས་ལྟོས་མ་དགོས་པར་མིག་གི་ཤེས་པ་གིས་ཐད་ཀར་རྡོ་རྗེ་དེ་ཕར་འཛིན་ཐུབ་པ་རྟོགས་ཐུབ་པ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ལ་མངོན་སུམ་དུ་རྟོགས་ཟེར་གྱི་ཡོད་རེད། ཚོགས་ལམ་དང་སྦྱོར་ལམ་ལ་སོགས་པའི་གནས་སྐབས་ལ་ཡང་སྟོང་ཉིད་ལ་གོམས་འདྲིས་ག་ཚད་ཅིག་ཡོད། སྟོང་ཉིད་ལ་ཡང་ཞེ་པོ་ཅིག་གཏིང་ཟབ་པོ་ཅིག་ཤེས་ཀྱི་ཡོད་པ་ཡིན་ན་ཡང་མིག་གིས་རྡོ་རྗེ་མཐོང་བ་ནང་བཞིན་གྱི་ཐད་ཀར་འཇུག་ཐུབ་པ་ཞིག་ཡོང་གི་ཡོད་མ་རེད། འདིའི་བར་དུ་ལ་ཡང་ སྟོང་པ་ཉིད་ཟེར་ཡི་ཨོ་སྟོང་པ་ཉིད་ཟེར་ན་འདི་འདྲ་ཞིག་ཡིན་བསམ་པའི་དྲན་གཞི་ལ་སོགས་པ་དང་དེ་འདྲའི་ཅིག་ལ་བརྒྱུད་ནས་སྟོང་པ་ཉིད་འཇུག་དགོས་རེད་མ་གཏོགས་ཐད་ཀར་འཇུག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ཡང་སྟོང་པ་ཉིད་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ནས་ཚད་མཐོ་རུ་བཏང་ནས། མཐོང་ལམ་ལ་སོགས་པ་ལ་ཡང་གནས་ཡང་མཐོ་ཡིན་དུས། ཨ་ནི་སྟོང་ཉིད་ལ་ཡང་ཐད་ཀར་ཕར་རྟོགས་ཐུབ། སྟོང་ཉིད་རྟོགས་ཡོང་དུས་དོན་སྤྱི་དང་དེ་འདྲ་གང་ཡང་ལྟོས་མ་དགོས་པའི་ཐོག་ནས་རྟོགས་ཡོང་གི་ཡོད། དེ་ཡིན་དུས་དེའི་གནས་སྐབས་ལ་ཡང་སྟོང་པ་ཉིད་མངོན་སུམ་དུ་རྟོགས་ཟེར་གྱི་ཡོད། སྟོང་པ་ཉིད་མངོན་སུམ་དུ་འདུག་རྟོགས་ཡོང་དུས། ལམ་དེ་སྦྱོར་ལམ་སྟེང་གི་སྦྱོར་ལམ་པ་དེ་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོང་དུས་སྦྱོར་ལམ་པ་དེ་མཐོང་ལམ་ལ་ཡང་འཕོས་འགྲོ་གི་ཡོད་རེད། ད་ནང་བཞིན་གྱི་འདིའི་རྒྱུད་ལ་མཐོང་ལམ་གྱི་ལམ་དེ་སྐྱེ་ཡོང་གི་ཡོད་རེད། དེ་ལ་མཐོང་ལམ་ཟེར། ད་སྒོམ་ལམ་ཟེར་ཞིང་རིམ་པ་བཞི་པ་ཞིག་ཡོད་རེད། རིམ་པ་བཞི་པ་དེ་སྒོམ་ལམ་ཟེར་དུས་སྟོང་པ་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཙམ་པ་ལ་ཡང་དེ་དང་འབྲེལ་བའི་ཐོག་ནས་བདེན་འཛིན་ཀུན་བརྟགས་ལ་སོགས་པ་ཅིག་གང་བྱས་མང་པོ་ཞིག་འགོག་ཐུབ་ཀྱི་ཡོད་རེད། དེ་ལས་བདེན་འཛིན་དང་ཅིག་ཉོན་མོངས་དང་ཉོན་མོངས་དེ་གིས་བཞག་པའི་ནུས་པ་ཤེས་སྒྲིབ་དང་བཅས་པ་ལམ་སང་མེད་པ་ཞིག་བཟོ་ཐུབ་ཀྱི་ཡོད་མ་རེད། འདི་བཟོས་པ་ལ་ཡང་ཧ་ལས་པའི་གོམས་འདྲིས་བསྟེན་དགོས་རེད། ད་གོམས་འདྲིས་ག་པར་བསྟེན་དགོས་རེད་ཟེར་ན། ད་སྟོང་པ་ཉིད་ལ་སོགས་པ་ལ་ཡང་བསྒོམས་ནས་བསྒོམས་ནས་བསྒོམས་ནས་འདི་དཔེ་ཞེ་པོ་ཅིག་གོམས་འདྲིས་བསྟེན་དགོས་ཡོད་རེད། འདི་བསྟེན་ཡག་ལ་ཡང་དུས་ཚོད་ཀྱི་ཆ་ནས་ཡིན་ནའི་རིང་པོ་ཡོད་རེད། འདི་ལ་སྒོམ་ཡག་ལ་ཡིན་ནའི་ཞེ་དྲག་གི་དཀའ་ལས་རྒྱག་དགོས་ཡོད་རེད། འདི་རྒྱག་པའི་བརྒྱུད་རིམ་འདི་ལ་ལམ་དེ་ལ་སྒོམ་ལམ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་འཕགས་པའི་ལམ་དེ་ལ་ཡང་ནམ་རྒྱུན་ས་བཅུ་ཟེར་ནས་ཡོད་རེད་བ། ས་དང་པོ་ནས་ས་10པའི་བར་དུ། ས་དང་པོ་དེ་ལ་ཡང་ས་དང་པོའི་ངོ་བོར་གྱུར་པའི་མཐོང་ལམ་ཅིག་ཡོད་རེད། ད་འདི་ནས་ས་དང་པོའི་ངོ་བོར་གྱུར་པའི་སྒོམ་ལམ་ནས་བྱས་ས་10པའི་བར་དུ་ལམ་དེ་ཚང་མ་ལ་སྒོམ་ལམ་ཆགས་ཡོད་རེད། དེ་ཡིན་དུས་སྒོམ་ལམ་གྱི་གནས་སྐབས་ལ་ཡང་གང་ལྟར་རྒྱུན་རིང་པོ་ཞེ་པོ་ཅིག་སྟོང་པ་ཉིད་ལ་བསྒོམས་ནས། གོམས་འདྲིས་སྔར་སྟོང་པ་ཉིད་མངོན་སུམ་དུ་རྟོགས་ཐུབ་པ་ཙམ་མ་ཡིན། རྟོགས་པ་དེ་ཉིད་རྒྱུན་ལྡན་དུ་བསྒོམས་ནས་རིམ་པས་རིམ་པས་ཉོན་མོངས་དང་ཉོན་མོངས་ཀྱིས་བཞག་པའི་ཤེས་སྒྲིབ་དང་བཅས་པ་རིམ་པས་མར་སྤོང་ཐུབ་པ་ཞིག་བཟོ་དགོས་ཡོད་རེད། དེ་ཡིན་དུས་དེའི་བརྒྱུད་རིམ་གྱི་ལམ་དེ་ལ་ཡང་གནས་སྐབས་དེ་ལ་སྒོམ་ལམ་ཟེར་གྱི་ཡོད་རེད། སྟོང་པ་ཉིད་མངོན་སུམ་དུ་མཐོང་ནས་མཐོང་ལམ་ཐོབ། དེ་འདྲ་བའི་རྒྱུན་དེ་ཡང་མཐུད་ནས་རིམ་པས་དེ་སྟོང་ཉིད་སྒོམ་སྒོམ་སྒོམ་ད་དུ་ནུས་པ་ཆེ་རུ་ཆེ་རུ་བཏང་ནས་བརྒྱུད་རིམ་དེ་ལ་ཡང་སྒོམ་ལམ་ཟེར། སྒོམ་ལམ་གྱི་གནས་སྐབས་ལ་ཡང་ཨ་ནི་ཉོན་མོངས་པའི་རིགས་རེད། ཤེས་སྒྲིབ་རེད། དེ་ཚོ་མར་རིམ་པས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 ་མར་སྤང་གིན་སྤང་གིན་སྤང་གིན་རེད་བ། དུ་བྱས་ནས་མཐར་ཉོན་སྒྲིབ་མ་ཟད་ཤེས་སྒྲིབ་སྤོང་ད་གང་བྱས་ཐལ་འགྱུར་བ་ཐུན་མོང་མ་ཡིན་པ་བྱས་པ་ཡིན་ན། ཉོན་སྒྲིབ་མ་སྤངས་པའི་བར་དུ་ཤེས་སྒྲིབ་སྤང་ཡག་འགོ་བཙུགས་ཡག་གང་ཡང་ཡོད་མ་རེད། ད་ས་ཤེས་སྒྲིབ་སྤང་ཡག་འགོ་བཙུགས་ཡག་ནི་ས་བརྒྱད་པ་ལ་སོགས་པ་ནས་བཙུགས་ནས་མདོར་བསྡུས་པ་ཡིན་ན། ད་གང་ལྟར་ཉོན་སྒྲིབ་དང་ཤེས་སྒྲིབ་ལ་སོགས་པ་དུ་རིམ་པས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 ་དུ་སྤངས། འདི་ནས་ཤེས་སྒྲིབ་ལ་སོགས་པ་སྤངས། ཡོངས་སུ་རྫོགས་པ་སྤངས་ཐུབ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཐོབ་ཟིན་ཡོད་རེད། རེད་བ། ཐེག་ཆེན་གྱི་མི་སློབ་ཀྱི་ལམ་ཟེར་བ་རེད། ད་མི་སློབ་ལམ་ཟེར་དུས་ག་རེ་ཟེར་ན། སྤང་བྱ་སྤང་ཡག་གི་ཆེད་དུ་བསླབ་དགོས་ཡ་ཡོད་མ་རེད། སྤང་བྱ་སྤང་ཡག་གི་ཆེད་དུ་དཀའ་ལས་རྒྱག་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་སྤང་བྱ་སྤངས་ཟིན་པ་རེད་བ། ད་ཐེག་ཆེན་ལྟ་བུ་ལ་ཆ་བཞག་པ་ཡིན་ན་སྤང་བྱ་ཡོངས་རྫོགས་སྤངས་ཟིན་པ་རེད་བ། དེ་ཡིན་དུས་དེའི་ལམ་དེ་ལ་མི་སློབ་ལམ། མི་སློབ་པ་སློབ་དགོས་ཡ་མེད་པའི་ལམ་ཟེར་ནས་ད་ལམ་ལྔ་དེ་རེད། འདི་འདྲ་བའི་ལམ་ལྔ་ཡོད་པའི་ནང་ནས་ད་ད་ལྟ་འདིའི་སྐབས་ལ་ཡ། སྤྱན་རས་གཟིགས་ཀྱིས་མར་ལན་བསྐྱོན་པའི་སྐབས་ལ་ཡ། དང་པོ་སྟོང་པ་ཉིད་སྒོམ་སྟངས་དང་འདི། ལམ་ལྔ་ལ་བགོ་བཤའ་བསྐྱོན་ནས། སྒོམ་སྟངས་དང་བསམ་བློ་བཏང་སྟངས་དེ་གཅིག་གསུངས། ལམ་ལྔ་ལ་བགོ་བཤའ་བསྐྱོན་ནས་གསུངས་ཡོང་དུས་དང་པོ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་ལ་ཡ། སྟོང་པ་ཉིད་སྒོམ་སྟངས་ཟེར་ནས་སྡེ་ཚན་གཅིག། དེའི་རྗེས་ལ་ཡ། མཐོང་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་སྒོམ་སྟངས། སྦྱོར་ལམ་གྱི་སྐབས་སུ་སྒོམ་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་སྒོམ་སྟངས། མི་སློབ་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་ལ་མཉམ་པར་བཞག་སྟངས་གསུངས་པ་དང་། མི་སློབ་ལམ་གྱི་གནས་སྐབས་ཡིན། དེའི་གནས་སྐབས་དེ་ངོ་སྤྲོད་གནང་ཡག་འདྲ་བོ་ཞིག་དོན་ཚན་བཞིའི་སྒང་ནས་རྒྱས་པར་གསུངས། དེ་འདྲ་བའི་རྒྱས་པར་གསུངས་པའི་རྗེས་ལ་ཡ། ད་ཡང་སྟབས་བདེ་པོ་ཞིག་བྱས་ནས། མདོར་བསྡུས་ནས། རེད་བ། ཏཱ་ཡི་ར་ག་དེ་ག་དེ་པར་ག་དེ་པར་སང་ག་དེ་བུ་དེ་ཡ་སོ་བ་ཞེས་སོགས་ཀྱི་སྐབས་ལ་ཡང་སྟོང་པ་ཉིད་སྒོམ་སྟངས་དེ་སྟབས་བདེ་པོ་ཞིག་གསུང་གི་ཡོད་རེད། ད་ད་ལྟ་འདིའི་སྐབས་ལ་ཡང་དང་པོ་ལམ་ལྔ་ལ་སོགས་པ་ལ་སྦྱར་ནས་རྒྱ་ཆེན་པོ་གསུང་དགོས་ཡ་དེ་གཅིག་ནས་དབང་པོ་རྟུལ་པོ་གི་ཆེད་དུ་སྒོམ་སྟངས་དང་བསམ་བློ་བཏང་སྟངས་ཆེད་དུ་གསུངས་པ་ཞིག་ཆགས་ཀྱི་ཡོད་རེད། དབང་པོ་རྟུལ་པོ་ཟེར་དུས་ཚིག་ཉུང་ཉུང་གི་ཐོག་ནས་ལམ་སང་རྟོགས་མ་ཐུབ་པ། གོ་བ་སྐྱེ་མ་ཐུབ་མཁན་ལ་དབང་པོ་རྟུལ་པོ་ཟེར་གྱི་ཡོད་རེད་བ། ཏོག་ཙམ་རིག་པ་སྐྱོ་པོ། དབང་པོ་རྣོན་པོ་ཟེར་དུས་ཚིག་བསྡུས་བསྡུས་ཀྱི་ཐོག་ནས་ཕར་བརྡ་སྤྲོད་པ་ཙམ་གྱིས་ཨོ་འདི་རེད་ཤག་ཟེར་ནས་ལམ་སང་རྟོགས་ཐུབ་མཁན། ལམ་སང་འདི་ལ་ཡང་འཇུ་ཐུབ་མཁན་འདི་ལ་དབང་པོ་རྣོན་པོ་ཟེར། རིག་པ་རྣོན་པོ་ཟེར་གྱི་ཡོད་རེད་བ། དེ་ཡིན་དུས། རྒྱས་པོ་གསུང་ཡག་དེ་སྔར་རྒྱས་པོ་གསུང་ཡག་དེ་དབང་པོ་རྟུལ་པོའི་དབང་བྱས། འདིའི་རྗེས་ལ་བསྡུས་ནས་གསུང་ཡག་དེ་ད་འདི་རེད། དབང་པོ་རྣོན་པོའི་དབང་དུ་བྱས་ནས་གསུངས་པ་ཞིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་ནས་མར། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པའི་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ལ་དབུ་མཇུག་ལ་འདི་སྐད་ཅེས་སྨྲས་སོ་ཞེས་ད། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟབ་མོ་ཤེས་པར་བྱ་བའི་ཇི་ལྟར་བསླབ་པར་བྱ་ཟེར། ད་འདི་ཚོ་ག་རེ་ཟེར་ན། འདི་ཆགས་ཡོད་རེད། བྱིན་གྱིས་བརླབས་པའི་བཀའ་ཆགས་ཡོད་རེད། བོན་གྱི་གླེང་གཞི་དེ་ཚོ་རྗེས་སུ་གནང་བ། ད་ལྟ་འདི་ཚོ་བྱིན་གྱིས་བརླབས་པའི་བཀའ་ཆགས་ཡོད་རེད། ད་བྱིན་གྱིས་བརླབས་པའི་བཀའ་གི་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན་གྱི་དང་པོ་དྲི་བ་ཅིག་བྱས། དྲི་བ་དེ་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་ལན་ཞིག་བསྐྱོན། ལན་བསྐྱོན་པའི་རིམ་པ་དེ་ལ་ཡང་། ལམ་ལྔ་གི་སྐབས་ལ་ཡང་སྟོང་པ་ཉིད་སྒོམ་སྟངས་དེ་ཚོ་ཕར་རྒྱས་པ་ཅིག་གསུངས། འདིའི་རྗེས་ལ་ཨ་ནི་སྟབས་བདེ་པོའི་ཐོག་ནས་གསུངས་པའི་ཐོག་ནས་ལན་དེ་འདྲ་ཞིག་བསྐྱོན་པ་རེད། ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱས་ཏེ། ད་དེ་འདྲ་ཞིག་བསམ་བློ་བཏང་དགོས་རེད། དེ་འདྲ་ཞིག་སྒོམ་དགོས་རེད་ཟེར་འདི་བྱས། འདི་ཕྱོགས་གཅིག་ནས་ལན་སྟབས་བདེ་པོ་ཞིག་བསྐྱོན་པ་རེད་ལ། ཕྱོགས་གཅིག་ནས་འདིའི་བར་ལ་ཡང་མཚམས་སྦྱར་ཡ་འདྲ་པོ་ཞིག་ཆགས་ཀྱི་ཡོད་རེད། མཚམས་སྦྱར་འདྲ་པོ་ཞིག་ཆགས་ཀྱི་ཡོད་རེད། ད་དེ་ནས་ཚོགས་ལམ་གྱི་ཚོགས་སྦྱོར་གྱི་སྐབས་ལ་ཡང་སྒོམ་སྟངས་དེ་གསུང་གི་ཡོད་རེད། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟ་བ་རེད། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར། རང་བཞིན་གྱིས་གྲུབ་པའི་རྣམ་པར། རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་ལྟའོ་ཟེར། འདི་གི་ད་ལྟ་འདིའི་ནང་ལོགས་ཚིག་འདིའི་ནང་ལོགས་ལ་ཡང་ཕུང་པོ་ལྔ་པོ་དེ་དག་ཕུང་པོ་ལྔ་ཟེར་དུས་ཙམ་པ་ལ་ཡང་། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་དེ་ང་ཚོ་གཟུགས་མེད་ཀྱི་གང་ཟག་དེ་ཚོ་མ་ཡིན་པའི་ད་ང་ཚོ་གཟུགས་ཅན་གྱི་གང་ཟག་རེད་བ། སྐྱེ་བ་ལེན་བསྡད་མཁན་གཟུགས་ཅན་གྱི་གང་ཟག་ཚང་མ་ལོ་ལ་ཕུང་པོ་ལྔ་ཡོད་རེད། ང་རང་ཚོ་གྲུབ་ཡག་གི་གཞི་འདྲ་བོ་དེ། ང་ཚོ་ཆ་བཞག་ན་ང་མི་ཡིན། ང་ལྷག་པ་ཡིན། ང་བསྟན་འཛིན་ཡིན་ཟེར་ནས་ཅིག་གང་ཅི་སོ་སོ་བཏགས་ས་གི་གཞི་འདྲ་བོ། མཛུབ་གུ་བཙུགས་ས་གི་གཞི་འདྲ་བོ། ད་མཛུབ་གུ་བཙུགས་ས་ཟེར་ན་འདྲ། གྲུབ་ཡག་གི་གཞི་འདྲ་བོ། བཏགས་ས་གི་གཞི་དེ་ཕུང་པོ་དེ་དག་ལ་བརྟེན་ནས་ང་ཚོ་བཏགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ལ་ཆ་བཞག་ན་ཕུང་པོ་ལྔ་དེ་ག་རེ་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་གཟུགས་ཀྱི་ཕུང་པོ། ད་ང་རང་ཚོའི་གཟུགས་ད་ལག་པ་རེད། རྐང་པ་རེད། ད་ག་ནང་བཞིན་མགོ་དང་སྙིང་དང་ཐ་ན་གཟུགས་ཀྱི་ནང་ན་ང་ཚོའི་གཟུགས་པོ་དེ་ནང་ཡོད་པའི་རྡུལ་ཕྲན་རེ་རེ་ནས་ང་ཚོའི་ད་གང་ཅི་གཟུགས་ཀྱི་ཕུང་པོ་དང་འབྲེལ་བ་ཞིག་ཆགས་ཀྱི་ཡོད་རེད། གཟུགས་ཀྱི་ཕུང་པོ་ཟེར། དེ་རྗེས་ལ་ཡང་ཚོར་བའི་ཕུང་པོ། ད་ང་ཚོས་སྒྲུབ་ཡག་གི་གཞི་གཅིག་དེ་གཟུགས་ཀྱི་ཕུང་པོ་དེ་ཡིན་པ་ཡིན། གཟུགས་ཀྱི་ཕུང་པོ་དེ་འདྲའི་རྗེས་ལ་ཡོད་ནས་དེ་ལ་ཡང་རྣམ་ཤེས་ཀྱི་ཞུགས་ནས་དེ་གནས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གཟུགས་ཀྱི་ང་ཚོ་སྒྲུབ་ཡག་དེ་ལ་ཡང་གཟུགས་དེ་ཡོད་པའི་གཅིག་པོ་གིས་འགྲིག་གི་མ་རེད། དེའི་ནང་ལོགས་ལ་ཡང་ཤེས་པའི་རིགས་མང་པོ་ཞིག་ཚོགས་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ཚོགས་ནས་གཟུགས་དང་ཤེས་པ་དེ་འདྲས་ཀྱི་ཚོགས་ནས་ང་ཚོ་སྐྱེ་བ་ལ་གཞི་ཟིན་པ་ཞིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཤེས་པའི་རིགས་དེ་ལ་ཡང་ད་ག་རེ་ཡོད་རེད་ཟེར་ན། གཟུགས་ཀྱི་ཕུང་པོ་འདུག་ཟེར། གཉིས་པ་དེ་ལ་ཚོར་བའི་ཕུང་པོ། ཚོར་བའི་རིགས་མང་པོ་ཞིག་ཡོད། ཚོར་བ་སྐྱིད་པོ་ཚོར་མཁན། བདེ་བ་ཚོར་མཁན། ཚོར་བ་སྡུག་བསྔལ་ཚོར་མཁན། ཨ་ནི་བར་མ་ཚོར་མཁན། ཚ་བ་ཚ་ཡིན་དུས་ཨོ་ད་ཚ་གི་འདུག་ཟེར་བའི་ཚོར་བ་ཞིག་སླེབས་ཡོད་དུས་ཚོར་བ་སྡུག་བསྔལ་རེད་ཡོད། ཡང་ཚ་བ་ཅིག་ཚ་ནས་གྲང་གློག་ཅིག་སྤར་ནས་གྲང་ལི་ལི་ཆགས་ཡིན་དུས་སྐྱིད་པོ་ཞིག་འདུག་དེ་ཚོར་བའི་བདེ་བའི་རིགས་ཤིག་རེད། དེ་ལས་ཀྱི་མ་ཡིན་པའི་བར་མའི་རིགས་མང་པོ་ཡོད་རེད་བ། འོ་འདི་ནས་ཡིན་དུས་ང་ཚོའི་ཤེས་པའི་རིགས་ཀྱི་ནང་ལོགས་ལ་ཡང་ང་ཚོ་སྒྲུབ་ཡག་དང་ང་ཚོ་བཏགས་ས་གི་ཤེས་པའི་ནང་ལོགས་ལ་ཡང་ཚོར་བའི་རིགས་མང་པོ་ཞིག་ཡོད་རེད། ཚོར་བ་བདེ་སྡུག་ལ་སོགས་པ་བར་མ་ལ་སོགས་ཚོར་མཁན་གྱི་བྱ་བ་རང་སྟོབས་ཀྱིས་ཚོར་ཐུབ་མཁན་གྱི་བྱ་བ་བྱེད་མཁན་གྱི་ཤེས་པའི་རིགས་དེ་ལ་ཚོར་བ་ཟེར། དེ་ནས་འདུ་ཤེས་ཀྱི་ཕུང་པོ་ཟེར། ཡང་ཤེས་པའི་རིགས་ཀྱི་ནང་ལོགས་ལ་ཡང་། འདུ་ཤེས་ཟེར་ནས་ཁྱད་པར་ཕྱེ་ཐུབ་མཁན། འདི་བཟང་པོ་རེད། འདི་ངན་པ་རེད། འདི་ཡག་པོ་རེད། འདི་འདི་རེད་ཟེར་གྱི་ཡུལ་གྱི་སྤུ་རིས་ལ་སོགས་པ་ཁྱད་པར་ཕྱེ་ཐུབ་མཁན་གྱི་བྱ་བ་གཙོ་བོ་བྱེད་མཁན་གྱི་ཤེས་པའི་རིགས་ཤིག་ལ་འདུ་ཤེས་ཟེར། ད་གོ་བ་རགས་པ་རེ་ཞིག་ཞུ་གི་ཡོད་ད། རྟགས་གསལ་བཏང་ནས་ཁྱབ་ཀྱི་ཡོད་མེད་གང་ཤེས། ད་འདི་འདྲ་རེད་ཟེར། འདུ་ཤེས་ཀྱི་རིགས། ད་འདི་ནས་འདུ་ཤེས་ཀྱི་རིགས་ཟེར་བའི་འདུ་ཤེས་ཟེར་དུས་སྤྱི་ཡོངས་འདི་རྒྱ་ཆེན་པོ་རེད། ད་ཤེས་པ་དང་འབྲེལ་ནས་ཅིག་ཞུས་པ་ཡིན་ན། སེམས་མ་ཡིན་ཡས། ཚོར་བ་མ་ཡིན་ཡས། འདུ་ཤེས་ཀྱི་རིགས་མ་ཡིན་ཡས་ཀྱི་ཤེས་པའི་རིགས་ཁག་ཡོད་རེད། དེ་ཚང་མ་ལོ་འདུ་ཤེས་ཀྱི་ཕུང་པོ་རེད། ཁོང་ཁྲོ། ཞེ་སྡང་། བྱམས་པ། སྙིང་རྗེ། ལྷག་ད་དེ་ཚོ་རིགས་ད་དེ་རེད། གང་ཅི་འདུ་ཤེས་ཆགས་ཀྱི་ཡོད་རེད། ད་ཡིན་ན་འདུ་ཤེས་ཡིན་པ་ཙམ་གྱིས། འདུ་ཤེས་ཀྱི་ཕུང་པོ་ཡིན་པ་ཙམ་གྱིས་ཤེས་པ་ཡིན་དགོས་ཡ་ད་ཡོད་མ་རེད། ད་ཡིན་ན་ཡང་ཤེས་པའི་ནང་ལ་ཞུས་ན་འདི་འདྲ་རེད་ཞུས་པའི་འདུ་ཤེས་ཀྱི་ཕུང་པོ། ད་རྣམ་པར་ཤེས་པའི་ཕུང་པོ་ཟེར་ནས། ང་ཚོའི་རྒྱུད་ཀྱི་སེམས། རྣམ་ཤེས། ཡིད། ཆོས་ཀྱི་བརྡ་སྐད་བཤད་པ་ཡིན་ན་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་རེད། སེམས་ཟེར་ནས་ཡིད་ཟེར་ནས་རེད་བ། རྣམ་ཤེས་ཟེར་ནས་དོན་དག་གཅིག་པ་རེད། མིང་ལོགས་ཀ་རེད། དོན་དག་གཅིག་པ་རེད། ད་རྣམ་ཤེས་ཟེར་ཡ་དེ་ག་འདྲ་རེད་ཟེར་ནས་ཞུས་པ་ཡིན་ན། སྤྱིར་བཏང་གི་རྣམ་ཤེས་ལ་ཡང་ནང་གསེས་ཀྱི། ད་སྒོ་ལྔའི་རྣམ་ཤེས་དང་ཡིད་ཀྱི་རྣམ་ཤེས། མིག་གི་དབང་པོ་ལ་བརྟེན་པ། རྣ་བ་སྣ་ལྕེ་ལུས་ལ་བརྟེན་པའི་རྣམ་ཤེས། ཡིད་ཀྱི་དབང་པོ་ལ་བརྟེན་པའི་རྣམ་ཤེས་ལ་སོགས་པ་མང་པོ་ཞིག་ཡོད་རེད། ཡིན་ན་ཡང་དེ་དག་རྣམ་ཤེས་ཟེར་ན་རྣམ་ཤེས་ཀྱི་བྱ་བ་ག་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་བས་ན་གཙོ་བོ་ཡུལ་གྱི་ངོ་བོ་གཙོ་བོ་ངོས་འཛིན་པའི་དེ་བྱེད་ཀྱི་ཡོད་རེད། ད་ཁྱེད་རང་ཚོ་འདི་གཟིགས་པ་ཡིན་ན་ངའི་ལག་པ་ལ་རྡོ་རྗེ་འདུག་བ། འདི་རྡོ་རྗེ་ལྟ་ཡིན། རྡོ་རྗེའི་ངོ་བོ་འདི་ཁྱེད་རང་ཚོ་གཟིགས་ཡིན་དུས་རྡོ་རྗེའི་ངོ་བོ་ཅིག་ཕར་མཐོང་ཕར་རིག་ཐུབ་མཁན་ཅིག་བློ་ཞིག་འདུག་བ། འདི་ལ་གཙོ་བོ་རྣམ་ཤེས་འདྲ་བོ་ཆགས་འདུག་འདི་ཡང་ཁྱེད་རང་ཚོ་མིག་གི་བརྒྱུད་ནས་འདུག་རིག་གི་ཡོད་རེད་བ། རྣམ་ཤེས་རེད། ད་འདིའི་རྗེས་ལ་རིམ་པ་གཉིས་པ་དེ། ཨོ། འདི་རྡོ་རྗེ་ཡག་པོ་ཞིག་འདུག་འདི་ཕལ་ཆེར་བལ་ཡུལ་ནས་བཟོས་པ་མེད་འགྲོ། འདི་ག་འདྲས་ཡིན་ན་ད་ཅིག་འདུག་ཅེས་ངོས་འཛིན་མཁན་མང་པོ་ཞིག་སླེབས་ཀྱི་འདུག་བ། འདི་སེམས་བྱུང་དང་འགྲོ་ཤེས་རེད། རིམ་པ་གཉིས་པ་དེ། ངོ་བོ་ངོས་འཛིན་མཁན་དེ་རྣམ་ཤེས། ངོ་བོ་ངོས་འཛིན་པའི་སྟེང་ལ་རིམ་པ་གཉིས་པ་དེ་ཞིབ་ཚགས་པོ་བྱེད་མཁན་གྱི་རིགས་ཤིག་འདུག་བ། དེ་ལ་སེམས་བྱུང་གི་རིགས་ཟེར་གྱི་ཡོད་རེད། དེ་ཡིན་དུས་ཡུལ་གྱི་ངོ་བོ་ལ་གཙོ་བོར་རིག་པར་བྱེད་མཁན་གྱི་ཤེས་པའི་རིགས་དེ་ལ་རྣམ་ཤེས་ཟེར་གྱི་ཡོད་རེད། སེམས་རྣམ་ཤེས། ང་ཚོ་སྐབས་རེ་ཤེས་པ་དང་སེམས་ནི་གཅིག་པ་འདྲ་བོ་བརྩི་གི་འདུག་བ། ཞིབ་ཚགས་པོའི་སྒང་ནས་ཕྱིན་པ་ཡིན་ན་ལོགས་ཀ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་སྒྲུབ་ཡག་དེ་དེང་གི་ཞུས་པ་ནང་བཞིན་གྱི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་ལ་སོགས་པ་འདི་འདྲའི་ཅིག་གིས་ང་ཚོ་ལ་ཚང་ནས་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་སྒྲུབ་བསྡད་པ་ཞིག་ཆགས་ཀྱི་ཡོད་རེད། འདི་འདྲའི་ཅིག་ལ་བརྟེན་ནས་ང་ཚོ་བཏགས་བཞིན་པ་ཞིག་རེད། རེད་བ། སྒྲུབ་བསྡད་པ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ཕུང་པོ་ལྔ་པོ་དེ་ཚོ་རང་བཞིན་གྱིས་གྲུབ་པས་སྟོང་པ་ལ་ཡང་བལྟ་དགོས་རེད། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་པ་བསམ་བློ་བཏང་དགོས་རེད། རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་པ་སྒོམ་དགོས་རེད་ཟེར་འདི་གསུངས། ད་འདིའི་ནང་ལོགས་ལ་ཡང་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་དུས་འདི་རེད། ཀྱང་ཟེར་ཡ་ཞིག་གི་སྒྲ་ཞིག་ཡོད་རེད། རེད་བ། འདི་ཀྱང་ཟེར་དུས་ཀྱང་གི་ཀྱང་ཡང་ང་ཚོ་རྒྱན་སྡུད་ཟེར་གྱི་རེད་བ། བརྒྱན་པ་དང་བསྡུས་པ་དང་མང་པོ་ཞིག་ཡོད་རེད་བ། ང་ཚོའི་སུམ་རྟགས་དང་འདི་ཚོའི་ནང་ལོགས་ལ་ཡང་འདི་བསྡུས་པ་རེད། ག་རེ་བསྡུས་ཀྱི་ཡོད་རེད་ཟེར་དུས། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་གྲུབ་པས་སྟོང་པ་རེད། ཕུང་པོ་ལྔ་པོ་དེ་ཚོ་རང་བཞིན་གྱིས་གྲུབ་པས་སྟོང་པ་རེད། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་པ་ཙམ་དུ་མ་ཟད་པས། ཕུང་པོ་དེ་དག་གང་ལ་བརྟེན་ནས་ཕུང་པོ་དེ་དག་ལ་བརྟེན་ནས་བཏགས་པའི་ང་ཞིག་ཡོད་རེད་བ། དཔེར་ན་ངའི་ཚོགས་པ་འདི་དག་གཟུགས་པོ་རེད། འདི་དང་འབྲེལ་བའི་འདི་ནང་ལ་ཡང་ཤེས་པའི་རིགས་དང་མང་པོ་ཡོད་རེད་བ། འདི་ཟིན་བསྡད་ཡིན་ཤེས་པའི་རིགས་མང་པོ་ཡོད་རེད་བ། དེ་ཚོ་ལ་བརྟེན་ནས་ང་གྲུབ་བསྡད་པ་ཞིག་རེད་བ། དེ་དག་ལ་བརྟེན་ནས་ང་བཏགས་པ་རེད་བ། ངའི་ཕུང་པོ་ལ་སོགས་པ་དེ་དག་རང་བཞིན་གྱིས་སྟོང་པ་ཡིན་པ་ཙམ་དུ་མ་ཟད་པས་ང་ཡང་རང་བཞིན་གྱིས་སྟོང་པ་རེད། དེ་དུས། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་གྲུབ་པས་སྟོང་པ་རྣམ་པ་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་འདི་བཤད། དེ་འདྲ་ཡིན་དུས། འདི་གིས་བདག་མེད་གཉིས་ཀྱི་རྟོགས་རིམ་གསུངས་ཡོད་རེད། བདག་མེད་གཉིས་ཟེར་ཡོད་རེད། ཆོས་ཀྱི་བདག་མེད། གང་ཟག་གི་བདག་མེད། དེ་འདྲ་ཡིན་དུས། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་དུས་ད་དཔལ་ལྡན་ཐལ་འགྱུར་བ། ད་ང་ཚོ་ད་ལྟ་འདི་ཐལ་འགྱུར་བ་འགྲོ་དགོས་པ། ཐལ་འགྱུར་བ། སྤྱིར་བཏང་ནང་པ་སངས་རྒྱས་པའི་གྲུབ་མཐའ་འདི་ལ་ཡང་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་རིམ་པ་བཞི་ཡོད་རེད། རིམ་པ་བྱེ་བྲག་སྨྲ་བ་ལས་མདོ་སྡེ་པ་ཚད་མཐོ་བ། མདོ་སྡེ་པ་ལས་སེམས་ཙམ་པ་ཚད་མཐོ་བ། སེམས་ཙམ་པ་ལས་དབུ་མ་པ་ཚད་མཐོ་བ་ཆགས་ཀྱི་ཡོད་རེད། དབུ་མ་པ་ལ་ཡང་ནང་གསེས་ཀྱི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་པའི་ནང་ནས་དབུ་མ་ཐལ་འགྱུར་བ་དེ་ད་ཚད་མཐོ་ཤོས་རེད། དེ་འདྲ་ཡིན་དུས་ཐལ་འགྱུར་ད་ད་ལྟ་དེ་ཐལ་འགྱུར་བའི་ལུགས་ཡིན་པ་རེད། དེ་འདྲ་ཡིན་དུས་ཐལ་འགྱུར་བའི་ལུགས་ལ་ཡང་གང་ཟག་གི་བདག་མེད་ཟེར་ཡ་དང་ཆོས་ཀྱི་བདག་མེད་ཟེར་ཡ་གཉིས་པོ་དེ་ཁྱད་གཞིའི་སྒོ་ནས་ཁྱད་པར་ཕྱེ་གི་རེད་མ་གཏོགས་པས་དེ་ལས་ལོགས་སུ་ཡོད་མ་རེད། ད་ཁྱད་གཞི་ང་སོ་སོ་རང་ཉིད་ང་ཁྱད་གཞི་བྱས་ནས་དེ་རང་བཞིན་གྱིས་སྟོང་པ་ལབ་ཡོང་དུས་གང་ཟག་བདག་མེད་ཟེར་གྱི་རེད། ད་ཁྱད་གཞི་དེ་ང་མ་ཡིན་པ་ངའི་ཕུང་པོ་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་ཅར་ང་དང་ཆོས། བདག་དང་ཆོས་གཉིས་སུ་ཕྱེ་བ། སྤྱིར་བཏང་ང་ཆ་བཞག་ན་ཆོས་རེད། ཆོས་ཟེར་དུས་ཙམ་པ་ལ་ཡང་ང་ཚོ་བའི་དེ་རེད་ད། ཆོས་ཟེར་དུས་གསུང་རབ་དང་དཔེ་ཆ་དང་འདི་འདྲས་ཉམས་ལེན་བྱས་དེ་གཅིག་པོ་གོ་ཡ་མ་རེད་ད། ཆོས་ང་ཚོ་ལྟ་གྲུབ་ཀྱི་ནང་ལོགས་ནང་པའི་ལྟ་གྲུབ་ཀྱི་ནང་ལོགས་ལ་ཡང་ཡོད་ཕྱིན་ཆད་ལོག་ཆོས་རེད། ཆོས་ཟེར་ཡ་དེ་ཡོད་ཕྱིན་ཆད་ལོག་ཆོས་རེད་ཟེར་ཡ་དེ་ག་རེ་ཟེར་ན་ཡོད་ཕྱིན་ཆད་ལོག་ལ་ཡང་སོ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 ་གི་ངོ་བོ་གཅིག་ཡོད་རེད། སོ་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 ལ་ཡང་ངོ་བོ་གཅིག་དེ་འདྲས་ཅིག་ཡོད་པའི་ཆ་ནས་ངོ་བོ་འཛིན་པ་ཅིག་ཡིན་པའི་ཆ་ན་ཚང་མ་ལོག་ཆོས་ཤིག་རེད་གསུང་གི་ཡོད་རེད། ངོ་བོ་མེད་ན་མེད་དགོས་རེད། ངོ་བོ་འཛིན་པ་ཅིག་མེད་ན་ཁོ་བཞག་ཡ་ཡོད་མ་རེད། མེད་པ་ཆགས་འགྲོ་གི་རེད། ཡོད་ཕྱིན་ཆད་ལོག་ལ་ངོ་བོ་ཅིག་འཛིན་པ་ཡིན་ན་ཡོད་རེད། ཆོས་རེད། དེ་ཡིན་དུས་ང་ཆ་བཞག་ན་ཆོས་རེད། ཡིན་ན་ཡང་ཆོས་དང་ང་གཉིས་སུ་ཕྱེ་བའི་ཆོས་དེ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་གཞི་བཞག་ནས་གཞིར་བཞག་ནས་དེ་རང་བཞིན་གྱིས་གྲུབ་པས་སྟོང་པ་ལ་ཡིན་དུས་ཙམ་པ་ལ་ཡང་གང་ཟག་བདག་མེད། ང་དང་ཆོས་གཉིས་སུ་ཕྱེ་བའི་ང་མ་ཡིན་པའི་གི་ད་ཆོས་ཀྱི་རིགས་ཤིག་ཡོད་པ་དེ་ཚོ་གཞིར་བཞག་ནས་རང་བཞིན་གྱིས་གྲུབ་པས་སྟོང་པ་ལ་ཡིན་དུས་ཨ་ནི་ཆོས་ཀྱི་བདག་མེད་ཟེར་ནས་འདི་ཡིན་པ་རེད། འོ་ཡ། དེ་འདྲས་བཤད། དེ་འདྲས་ཡིན་དུས་ ད་འདི་འདྲ་བའི་གང་ཟག་གི་བདག་མེད་ཟེར་ཡ་དེ་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་གཉིས་ཀྱི་ནང་ནས་དང་པོ་གང་ཟག་བདག་མེད་རྟོགས་དགོས་རེད། སོ་སོ་གཞིར་བཞག་ནས་ང་སོ་སོ་རང་ཉིད་གཞིར་བཞག་ནས་དེ་རང་བཞིན་གྱིས་སྟོང་པ་ཞིག་རྟོགས། འདི་རྟོགས་པའི་རྗེས་ལ་ཡང་ཨ་ནི་ང་གི་ལག་པ་ལ་སོགས་པ། ང་ཡི་ཡན་ལག་ལ་སོགས་པ། ང་ཡི་ལོངས་སྤྱོད་ཡག་གི་ཆོས་དེ་ཚོ་གཞིར་བཞག་ནས་དེའི་སྟེང་དུ་སྟོང་ཉིད་རྟོགས་དགོས་པས་ཟེར་ནས་འདི་འདྲ་གསུངས་ཡོད། བདག་མེད་ཉིད་ཀྱི་རྟོགས་རིམ་འཐད་པའི་ཕྱིར་ཟེར། རྒྱལ་བ་ཡེ་ཤེས་ཀྱིས་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བའི་བློ་ཡིས་མཐོང་གྱུར་པས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ནི་བདག་མེད་རྟོགས་པར་བྱེད་ཟེར། ང་གཞིར་བཞག་ནས་བདག་དགོས་ཡ་དེ་སྔོན་ལ་ཁ་ས་དེ་སྔོན་ལ་བཤད། དེ་ནས་ང་གི་ཁྱད་གཞི་ལ་སོགས་པ་ང་གི་བདག་པོ་དེ་བ་ད་གདགས་གཞི་དེ་ཚོ་གཞིར་བཞག་ནས་དེ་རང་བཞིན་གྱིས་སྟོང་པ་དེ་རྗེས་ལ་རྟོགས་ཡ་གསུངས་ཡོད་རེད། འདི་ནས་ཡིན་དུས་འདིའི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ལྟའོ། དེའི་སྔོན་ལ་ང་རང་བཞིན་གྱིས་སྟོང་པ་རེད། ང་རང་བཞིན་གྱིས་སྟོང་པ་ཡིན་པ་ཙམ་དུ་མ་ཟད་པའི་ང་ཡི་གདགས་གཞིའི་ཕུང་པོ་ལ་སོགས་པ་དེ་དག་ཡང་རང་བཞིན་གྱིས་སྟོང་པ་རེད། དེ་འདྲ་ཡིན་དུས་ང་རང་བཞིན་གྱིས་སྟོང་པ་དེ་སྔོན་ལ་རྟོགས། རྟོགས། དེའི་རྗེས་ལ་ཨ་ནི། རེད་བ། ཕུང་པོ་ལ་སོགས་པ་དེ་དག་རང་བཞིན་གྱིས་སྟོང་པ་དེ་རྗེས་ལ་རྟོགས་ཡ་གསུང་གི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ། ད་ལྟ་སེ་ར། ད་ང་ཚོ་སེ་ར་བྱེས་ཀྱི་ཡིག་ཆ་ལྟ་བུ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ལྟ་བུ་ཆ་བཞག་པ་ཡིན་ན། ང་ལས་གཞན་པའི་ཆོས་ག་འདྲ་རེ་བྱིན་པ་ཡིན་ན་དེའི་སྟེང་གི་སྟོང་ཉིད་རྟོགས་པ་ཙམ་གྱིས་ཡང་ཆོས་ཀྱི་བདག་མེད་རྟོགས་པ་ཁྱབ་ཀྱི་མ་རེད་ཟེར་དེ་འདྲ་གསུང་གི་ཡོད་རེད། ད། ཆོས་ཀྱི་བདག་མེད་རྟོགས་པ་ལ་ཡང་གཙོ་བོ་ང་ལས་གཞན་པའི་ང་གི་ཕུང་སོགས་ཕུང་པོ་ལ་སོགས་པ་དེ་གཞིར་བཞག་ནས་དེའི་སྟེང་གི་སྟོང་ཉིད་རྟོགས་དགོས་རེད། དེ་རྟོགས་ཡོང་དུས་ཆོས་ཀྱི་བདག་མེད་རྟོགས་ཀྱི་རེད་མ་གཏོགས་ཆོས་ཡིན་ཚད་ལོག་གི་ང་ལས་གཞན་པའི་ཆོས་ཡིན་ཚད་ལོག་གི་སྟེང་གི་སྟོང་ཉིད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་ཡོད་མ་རེད་ཟེར་དེ་འདྲ་གསུང་གི་ཡོད་རེད། ད་འདི་ཞོར་འཕྲོས་རེད་བཤད། དེ་འདྲ་ཡིན་དུས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་གྲུབ་པས་སྟོང་པ་རྣམ་པ་ཡང་དག་པར་རྗེས་སུ་ལྟའོ་ཟེར་དེ་གསུངས། དེ་འདྲ་ཡིན་དུས་ད་དེའི་རྗེས་ལ་ཕུང་པོ་ལྔ་པོ་རང་བཞིན་གྱིས་གྲུབ་པས་སྟོང་པ་ལྟ་དགོས་ཡིན་ན་ག་འདྲས་ལྟ་དགོས་རེད་ཟེར་གསུངས་ཡིན་དུས་ད་འདི་ནས་མར་སྟོང་ཉིད་བཞི་སྐོར་ཟེར་ཏེ་དེ་གནད་འགག་ཆེན་པོ་གསུངས་ཡོད་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་དུས། ད་གཟུགས་ཀྱི་ཕུང་པོ་ང་ཚོ་གོང་གི་ཞུས་པ་ནང་བཞིན་གྱི་ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་གི་ནང་ནས་དང་པོ་གཟུགས་ཀྱི་ཕུང་པོ་དེ་རང་བཞིན་གྱིས་གྲུབ་པས་སྟོང་པ། བསམ་བློ་བཏང་དགོས་རེད། རྟོགས་པར་བྱེད་དགོས་རེད། དེ་བཞིན་དུ་ད་དེ་ཚོ་གཟུགས་ཀྱི་སྟེང་དུ་དེ་ཚོ་ཡག་པོ་ཞིག་བྱུང་བའི་རྗེས་ལ་ཡང་ཨ་ནི་ཕུང་པོ་ལྷག་མ་གཞན་ཚོར་བ་ལ་སོགས་པའི་སྟེང་གི་དུ་བསམ་བློ་བཏང་དགོས་རེད་ཟེར་ནས་འདི་གསུང་གི་ཡོད་རེད། འདི་གསུང་དགོས་ཡ་གཅིག་དེ་ག་ཡིན་ཟེར་ན་སོ་སོའི་ཕུང་པོ་ལྔ་གི་ནང་ལོགས་ལ་ཡང་ངོས་ཟིན་ཡག་གི་ལས་སླ་ཤོས་དེ་སོ་སོའི་གཟུགས་པོ་དེ་རེད། དེ་འདྲ་བའི་ངོས་ཟིན་ཡག་གི་ལས་སླ་ཤོས་དེ་སོ་སོ་གཟུགས་པོ་དེ་ཡིན་དུས་དེའི་ངོས་ཟིན་ཡག་གི་ཁྱད་གཞི་དེ་ལས་སླ་ཤོས་དེ་ངོས་ཟིན་དེ་གཏན་ལ་ཕབ་གཞིར་བཞག་པའི་སྟེང་ནས་འདི་རང་བཞིན་གྱིས་གྲུབ་པའི་བསམ་བློ་བཏང་ཡག་དེ་སྟོང་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་བསམ་བློ་བཏང་ཡག་དེ་ལས་སླ་བ་རེད་པས། སོ་སོའི་རྒྱུད་ཀྱི་ཚོར་སྣང་དང་སོ་སོའི་རྒྱུད་ཀྱི་རྣམ་ཤེས་ལ་སོགས་པ་དེ་ངོས་ཟིན་ཡག་དེ་སོ་སོའི་གཟུགས་པོ་ངོས་ཟིན་ཡག་དང་བསྡུར་བ་ཡིན་ན། དཀའ་ལས་ཁག་ཡོད་རེད། འདི་འདྲ་ཡིན་དུས་ཁྱད་གཞི་དཀའ་ལས་ཁག་པ་འདི། རེད་བ། ཁྱད་གཞི་ངོས་ཟིན་ཡག་འདི་དཀའ་ལས་ཁག་པ་འདིའི་སྟེང་གི་སྟོང་ཉིད་བསམ་བློ་བཏང་ཡག་འདི་དེ་བས་དཀའ་ལས་ཁག་པ་ཡོད་རེད། འདི་འདྲ་ཡིན་དུས་གཟུགས་དེ་གཞིར་བཞག་དེ་ཡི་སྟེང་གི་སྔོན་ལ་སྟོང་ཉིད་འདི་བསམ་བློ་ཡག་པོ་ཞིག་བཏང་ཐུབ་ན། འདིའི་རིམ་པ་གཉིས་པ་འདི། ཚོར་བ་ལ་སོགས་པ་གཞིར་བཞག་ནས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་བསམ་བློ་བཏང་ཡག་ལས་སླ་ཡོད་ཙང་དང་པོ་ཕུང་པོ་ལྔ་གི་ནང་ནས་གཟུགས་ཀྱི་ཕུང་པོ་འདི་རང་བཞིན་གྱིས་གྲུབ་པའི་སྟོང་པ་འདུག་ཟེར་ནས་གསུངས་ཡོང་གི་ཡོད་རེད། གཅིག་ནས་ང་རང་ཚོ། དེ་འདྲ་བའི་སྟོང་པ་ཉིད་ལ་སོགས་པ་སྒོམ་ཡག་དང་འདི་སྤྱིར་མ་རིག་པ་ལ་སོགས་པ་ལྡོག་ཡག་དང་དེ་བཞིན་དུ་ཆགས་སོགས་ལ་སོགས་པ་ལྡོག་ཡག་དེ་འདྲའི་ཆེད་དུ་རེད། རེད་ཡིན་དུས་ང་རང་ཚོ་ཉོན་མོངས་སྐྱེ་ཡག་གི་གཞི་མང་པོ་ཅིག་དེ་གཟུགས་དང་འབྲེལ་བའི་ཐོག་ནས་སྐྱེ་ཡོང་གི་ཡོད་རེད། དེ་ཡིན་དུས་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ཨ་ནི་གཟུགས་དང་འབྲེལ་བའི་ཆགས་སོགས་ལ་སོགས་པ་ལྡོག་ཡག་གི་དགོས་པ་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད།